ཀུན་སྣང་ཁྱབ་པ་དྲ་བའི་དཔེ་མཛོད་ཁང་དེ་རིང་དངོས་སུ་འགྲེམས་སྤེལ་མཛད་པ། རྒྱ་ཆེའི་གཡུང་དྲུང་བསྟན་པའི་རིག་གཞུང་ལ་དོགས་དཔྱོད་དང་ཞུ་དག་མཛད་ཅིང་། ཕྱོགས་སོ་སོ་ན་བཞུགས་པའི་མཁས་དབང་དང་། ཞིབ་འཇུག་པ་གཟིགས་མོ་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། གཡུང་དྲུང་བོན་གྱི་ཤེས་རིག་དཔེ་ཚོགས་པར་སྐྲུན་དང་འགྲེམས་སྤེལ་བྱེད་པོ་བ། ངས་ཁྱུང་པོ་སྟེང་ཆེན་དགོན་གཡུང་དྲུང་བོན་བཀའ་བསྟན་དཔེ་རྙིང་ཕྱོགས་སྒྲིག་ཁང་ནས། དེ་རིང་གི་དུས་བཟང་དང་བསྟུན་བོན་པོས་རྒྱལ་བའི་བཀའ་གཙོས་པའི་རྩ་ཆེན་གྱི་དཔེ་ཆ་ཁག་ཅིག་དུས་རབས་ཀྱི་འགྲོས་དང་བསྟུན་ནས་གློག་ཆས་ཀྱི་ངོས་སུ་ལྟ་བདེ་བ། ཀུན་སྣང་ཁྱབ་པ་ཞེས་པའི་དྲ་བའི་དཔེ་མཛོད་ཁང་ཞིག་དངོས་སུ་ལེགས་གྲུབ་བྱུང་བར་སྙིང་ནས་བཀྲ་ཤིས་བདེ་ལེགས་ཞུ། དྲ་མཛོད་འདི་ནི་གཙོ་བོ་གློག་ཀླད་རིག་པའི་དྲ་སྟེང་ནས་གཟིགས་མོ་བ་ཡོངས་ལ་སྤྱན་གཟིགས་སུ་ཕུལ་ཡོད་ལ། ནང་དོན་ཐད་བོད་ཀྱི་ལོ་རྒྱུས་ཀྱི་མ་ཕྱི་གཡུང་དྲུང་བོན་གྱི་རྒྱལ་བའི་བཀའ་དང་། དེ་བཞིན་རྗེས་འཇུག་མཁས་པའི་གསུང་རྩོམ་སོགས་བོན་དཔེ་སྣ་མང་གང་རྙེད་རྙེད་བཞག་ཡོད། དེ་དག་ཐམས་ཅད་མི་རིགས་ཀྱི་རིག་གཞུང་གོང་འཕེལ་དང་ལོ་རྒྱུས་ཀྱི་དཔྱད་གཞིར་ངེས་པས། ཁྱེད་གཟིགས་མོ་བ་ཀུན་ཐུགས་འདོད་ཁེངས་ཐུབ་པའི་རེ་བ་ཤིན་ཏུ་ཆེ། མ་ཚད། སླད་མར་ཡང་དྲ་མཛོད་དཔེ་ཁང་འདི་ལ་རྒྱབ་སྐྱོར་དང་ལྟ་རྟོག་གང་མང་མང་ཐོག་མི་རིགས་འདིའི་རིག་གཞུང་གི་སྐྱེ་འགྲོའི་ཤེས་རབ་ཀྱི་མེ་ལྕེ་གོང་ནས་གོང་དུ་འཕེལ་བར་སྨོན།